རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་བོད་རྒྱལ་ལོ་2151གི་ཉིན་མོ་མཐའ་མ་ཡིན་པ་དང་། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོ་གི་གནམ་ལོ་གསར་དུ་བཞད་བཞིན་པ་རེད། གནམ་ལོ་གསར་བ་འདི་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་སྦྲགས། བོད་ཀྱི་ལོ་གསར་འདི་ལ་རྒྱལ་སྤྱིའི་Google བརྡ་འཕྲིན་བཟོ་ལས་ཁང་གིས་ཀྱང་བོད་མི་ཚོ་ལ་གནམ་ལོ་གསར་བ་གི་ལེགས་སྐྱེས་ཤིག་ཟིན་འདུག་ཅེས་དྲ་སྣང་གི་བོད་ལ་གནས་ཚུལ་འབྱོར་བ་ནང་བཞིན་གྱིས། དྲ་སྣང་གི་བོད་ནི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཡིན་དུས། དེ་རིང་ང་ཚོས་དྲ་སྣང་གི་བོད་ཀྱི་ལས་རིམ། ད་ལོ་གསར་གྱི་ལས་རིམ་དམིགས་བསལ་བ་འདིའི་ནང་ལ་Google བརྡ་འཕྲིན་བཟོ་ལས་ཁང་གིས་བོད་མི་ཚོ་ལ་ལོ་གསར་ལེགས་སྐྱེས་ག་རེ་བཟོས་ཡོད་པ་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ང་ཚོས་Google བརྡ་འཕྲིན་བཟོ་ལས་ཁང་དུ་ལས་འཆར་འགན་འཛིན་གྱི་ཕྱག་ལས་གནང་བཞིན་པ། བོད་པ་གི་བུད་མེད་བསོད་ནམས་དོན་ལྡན་ལགས་ཐད་གཏོང་གི་ནང་ལ་ད་ལྟ་གདན་འདྲེན་ཞུས་བྱས་ཡོད། བསོད་ནམས་ལགས། ཐོག་མར་འཚམས་འདྲི་དང་སྦྲགས་ནས། ཨ་ནི་ང་ཚོའི་ལོ་གསར་བ་འདིའི་ནང་ལ་Google གི་ངོས་ནས་བོད་མི་ཚོ་ལ་ལེགས་སྐྱེས་ཟེར་བ་ལ་དེ་གཙོ་བོ་ག་རེ་རེད། དང་པོ་ལོ་གསར་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་བསོད་ནམས་དོན་ལྡན་ཡིན། ང་ད་ལྟ་དེ་Google ཨ་རི་San Francisco ལ་ཡོད་ལགས། ཨ་ནི་དེ་Google ལ་ད་ལྟ་google.com ལ་ཕེབས་དུས་ཙམ་པ་ལ། ཨ་ནི་Christmas འདྲ་བོ་དང་། ཨ་ནི་དུས་ཆེན་ཆེ་བ་དེ་ཚོ་ལ་google.com ལ་ཕེབས་དུས་ཙམ་པ་ལ། ཁོང་ཚོས་ཁྱེད་རང་ཚོ་གི་ཨ་ནི་Christmas ཡིན་ན་Christmas གི་པར་འདྲ་བོ་དང་Christmas གི་animation འདྲ་བོ་ཞིག་མཐོང་ཡ་བཟོས་ཡོད་རེད་ནམ་རྒྱུན་ནས། ཨ་ནི་ད་དུང་དམིགས་བསལ་གྱི་ལོ་གསར་ལ་ང་ཚོ་གི་ད་དེ་རིང་ནས་ད་དེ་རིང་ཚེས་པ་27རེད་བ། ལའོ། དེ་རིང་ནས་ད་བདུན་ཕྲག་གཅིག་བར་དུ་ཁྱེད་རང་གལ་སྲིད་Google ལ་ཕེབས་ནས་ལོ་གསར་འདྲ་བོ་དང་Tibetan New Year འདྲ་བོ་ཞིག་བླུགས་ན་རེད་བ། ཨ་ནི་ཁྱེད་རང་ཚོ་གི་བོད་པའི་པར་དང་animation མཐོང་གི་རེད་ལའོ། ཨ་ནི་འདི་ནང་ལ་བོད་པའི་གཏེར་ཁ་འདྲ་བོ་དང་། བོད་པའི་སྤུ་གུ་བོད་ཆས་གོན་མཁན་སྤུ་གུ་དང་། ཨ་ནི་འཆམ་འཁྲབ་མཁན་འདྲ་བོ་དེ་འདྲ་ཚང་མ་མཐོང་ཡ་ང་ཚོས་བཟོས་ཡོད་རེད་ལའོ། ཨ་ནི་ད་ལྟ་དེ་རིང་ནས་ཨ་ནི་ད་ལྟ་བདུན་ཕྲག་གཅིག་བར་དུ་ཁྱེད་རང་འོ་དེ་མཐོང་ཐུབ་མཐོང་གི་རེད་ལའོ། ལགས་སོ་ལགས་སོ། ཨ་ནི་ད་དེའི་ནང་ལ་ད་ལྟ་ད་ང་ཚོའི་རྒྱལ་ས་ཝ་ཤིང་ཊོན་དང་ཡང་ན་ཨ་རིའི་ཤར་ཕྱོགས་མཚོ་ཁུལ་གྱི་ཆུ་ཚོད་ཉིན་གུང་གི་རྗེས་ཀྱི་ཆུ་ཚོད་དང་པོ་ནས་ཕལ་ཆེར་ད་ཕྱི་ལོགས་ལ་སྟོན་གྱི་ཡོད་ས་རེད་བ། ཨ་ནི་དེ་ལ་འདི་ད་ལྟ་བསོད་ནམས་དོན་ལྡན་ལགས་ཀྱིས་ཡ་ལས་གཞི་དེ་མཉམ་དུ་མཉམ་ལས་ག་འདྲ་གནང་ཡིན་ན། ཆ་ཤས་ག་འདྲ་བྱས་ཡོད་ལས་གཞི་དེའི་ནང་ལ། ལའོ། ད་ང་ད་ལྟ་ལོ་Google ལ་ལས་ཀ་བྱས་ནས་ལོ་མང་པོ་འགྲོ་སོང་རེད་བ། ཨ་ནི་ང་རང་བོད་པ་ཡིན་ཙང་། ཨ་ནི་བོད་པའི་ཆོས་དང་རིག་གཞུང་སྐོར་ལ་སྲུང་སྐྱོབ་བྱེད་ཡ་དེ་དོ་སྣང་ཆེན་པོ་ཡོད། ཨ་ནི་ལོ་གསར་ལ་ནམ་རྒྱུན་ང་ཚོ་Google ལ་གང་ཡང་བྱེད་ཀྱི་ཡོད་མ་རེད། ལའོ། ཨ་ནི་ང་རང་གི་ད་Google ལས་བྱེད་པ་གཞན་པ་མཉམ་དུ་ལས་ཀ་བྱས་ནས། ཨ་ནི་ད་ལོ་གསར་ལ་གཅིག་བྱེད་ཐུབ་ན་དྲན་སོང་རེད་བ། ཨ་ནི་ལོ་གསར་བཏང་མཁན་ད་འཛམ་བུ་གླིང་ལ་མི་མང་པོ་ཡོད་མ་རེད་རེད་བ། བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མ་གཞི་ཞེ་དྲག་ཡོད་མ་རེད། ཡིན་ནའི་ང་ཚོ་ད་ཤུགས་རྒྱབ་བྱས་ནས་ལོ་གསར་གྱི་ད་ལྟ་དེ་animation འདྲ་བོ་དང་། ལོ་གསར་གྱི་image འདྲ་བོ་དང་། ལོ་གསར་གྱི་ད་ང་ཚོ་knowledge panel ལ་ནི་ལོ་གསར་བླུགས་དུས་ཙམ་པ་དེ་ཟུར་ལ་ད་ལོ་གསར་གྱི་སྐོར་ལ་ལོ་གསར་དེ་ག་རེ་ཡིན་མེད། སོ་ནམ་ལོ་གསར་ག་རེ་ཡིན་མེད་དེ་ཚང་མ་མཐོང་ཡ་ཆེད་དུ་ལའོ་དེ་བཟོས་ཡོད། ཨ་ནི་ལའོ། ལགས་སོ། ལགས་སོ། ཨ་ནི་དེ་ཉིན་གུང་གི་རྗེས་ནས་ང་ཚོ་ད་མི་དེ་ཚོ་གི་ཨ་ནི་Google གི་ད་ལྟ་search ལབ་དགོས་རེད་བ། འཚོལ་ཞིབ་བྱེད་ས་ལ་Tibetan New Year ལབ་ན་ཨ་ནི་ཡོང་གི་ཡོད་རེད་བ། ལའོ། Tibetan New Year ཨ་ནི་ལོ་གསར་བྲིས་ན་འགྲིག་གི་ཡོད་རེད་ལའོ། ལགས་སོ། སྤྱིར་བཏང་གི་རྒྱལ་སྤྱིའི་གི་དུས་ཆེན་ཆེན་པོ་ད་དཔེ་བཞག་ན་ཡེ་ཤུ་གི་འཁྲུངས་སྐར་དང་ཨ་ནི་དེ་འདྲ་ཡིན་ན། ཨ་ནི་འདི་Google གི་ནང་ལ་ད་ལྟ་འགུལ་རིས་དང་ཨ་ནི་པར་རིས། ཨ་ནི་དེ་ཚོའི་རིག་གཞུང་གི་རྒྱབ་ལྗོངས་དང་ཨ་ནི་མཚོན་དོན་དེ་ཚོ་ཤར་ཡོང་བཟོ་གི་ཡོད་རེད་གསུངས་སོང་། ད་བལྟས་ས་གཏན་འཇགས་གི་སྒང་ནས་བཤད་ན་བོད་པ་གི་ལོ་གསར་བཏང་མཁན་མང་པོ་མ་རེད་བ། དེ་ཡིན་དུས་སྒང་ནས་དོན་བསོད་ནམས་ལགས་ཀྱིས་གསུངས་སོང་། ཨ་ནི་ཡིན་ན་ཡང་Google གི་ངོས་ནས་བོད་པ་གི་ལོ་གསར་ལ་འདི་འདྲའི་གི་ལེགས་སྐྱེས་ལབ་ན་འདྲ། བདུན་ཕྲག་གཅིག་གི་རིང་ལ་འདི་འདྲའི་ཅིག་མཚོན་དོན་ཅིག་བྱ་བ་འདི་གི་མཚོན་དོན་དང་ཤུགས་རྐྱེན་ག་འདྲ་ཅིག་ཡིན་ན། ཡང་ད་ནམ་རྒྱུན་ང་ཚོ་གི་Google ལ་animation ལ་Google animation འདྲ་བོ་དང་། ཆོས་ལུགས་གཞན་པ་ཚོ་གི་མཛད་སྒོ་ག་རེ་ཡོད་ན་ཁོང་ཚོ་གི་ད་འདི་ཆོས་ལུགས་གལ་སྲིད་Christmas ཡིན་ན་Christmas བཏང་མཁན་མང་པོ་ཡོད་རེད་བ། ལའོ། ཨ་ནི་Hanukkah དཔེར་ན་ཆ་བཞག་ན་Jewish གི་ལོ་གསར་འོ་དེ་Hanukkah བཏང་མཁན་མང་པོ་ཡོད་རེད་བ། ལའོ། ལོ་གསར་བཏང་མཁན་མང་པོ་མེད་ཙང་ལའོ། དེ་ལོ་གསར་གྱི་དེ་བླུགས་ཡ་དེ་ཏོག་ཙམ་དཀའ་ལས་ཡོད་རེད་རོ། ཨ་ནི་ད་ལོ་ང་ཚོ་གི་ཏོག་ཙམ་དཀའ་ལས་བརྒྱབ་ནས་ལོ་གསར་གྱི་དེ་བླུགས་ཐུབ་སོང་ལའོ། ལགས་སོ། འདི་གི་ག་ལབ་དགོས་རེད། གུ་གལ་ངོས་ནས་ངོས་ལེན་བྱས་པ་དང་དེ་ཚོ་ལ་ཅིག་ཡ་མཚོན་དོན་མ་འདྲ་བ་ག་རེ་ཡོད་ན། དམིགས་བསལ་གྱི་བོད་པ་གི་རིག་གཞུང་དང་ཡ་བོད་ཀྱི་ལོ་གསར་དང་འདི་ཚོ་འཛམ་བུ་གླིང་གི་ནང་ལ་མཐོང་དགོས་ཡ་དང་ཡང་ན་འདི་གལ་ཆེན་པོ་ཡིན་པ་དེ་འདྲའི་རྩིས་ཡིན་ན་དེ་འདྲའི་ལ་ངོས་འཛིན་བྱས་ན་འགྲིག་གི་རེད་པས། ལགས། ད་ལྟའི་ང་ཚོ་རང་གི་ད་ང་ཚོ་བོད་པ་ལས་ཀ་བྱེད་མཁན་ཁ་ཤས་ཤིག་ཡོད་རེད། ཨ་ནི་ང་རང་རང་གི་ལགས་དེ་དཀའ་ལས་བརྒྱབ་ནས་ད་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ང་རང་གལ་ཆེན་པོ་མཐོང་གི་འདུག་རེད་བ། ཨ་ནི་དེ་བྱས་ནས་ང་ཚོ་གི་ད་གི་ལོ་གསར་བཏང་མཁན་མི་མང་པོ་མེད་ནའི་ཨ་ནི་འོ་དེ་ད་དེ་དཀའ་ལས་བརྒྱབ་ནས་ལོ་གསར་གི་དེ་ཨེ་ནི་མེ་ཤན་དེ་བཟོ་ཡ་དེ་རེད། དཀའ་ལས་བརྒྱབ་ནས་བཟོ་ཐུབ་སོང་ལགས། ལགས་སོ། ཨ་ནི་བསོད་ནམས་ལགས་ཀྱིས་དེ་བཟོས་བྱས་ཤུགས་རྐྱེན་འདྲ་བོ་ག་འདྲ་ཡོང་ན་དགོངས་ཀྱི་ཡོད་ན། དེ་བཟོས་བྱས་ག་རེ་ལ་ཕན་པ་ཡོང་ན་རེ་བ་བརྒྱབ་ཡོད། ད་རེ་བ་རྒྱག་ཡ་དེ་ད་ང་ཚོ་བོད་ལ་ཡོད་མཁན་བོད་པ་ཚོ་དང་ཨ་ནི་འཛམ་བུ་གླིང་ཚང་མ་ལ་བོད་པ་ཡོད་མཁན་བོད་པ་ཡོད་རེད་པ་ལགས། ཁོང་ཚོ་གི་ས་དེ་མཐོང་ཐུབ་ན་དྲན་སོང་རེད་པ། ལོ་གསར་ལ་ནི་གལ་སྲིད་ལོ་གསར་ད་ག་རེ་ལོ་གསར་ག་དུས་ཡིན་མེད་དཔེར་ན་ཆ་བཞག་ན་ཨ་ནི་ལོ་གསར་དེ་ག་འདྲས་བཏང་དགོས་ཡོད་མེད་དེ་ཏོག་ཙམ་མཐོང་ཡ་དེ་གལ་ཆེན་པོ་འདུག་དྲན་གྱི་འདུག་ངའི་བསམ་པ་ལ། ཨ་ནི་སྔོན་མ་གུ་གལ་གི་འདི་འདྲའི་བཟོས་མྱོང་འདུག་ཨེ། བོད་པ་གི་སྒང་ལ་སྔོན་མ་སྤྱིར་བཏང་ལོ་གསར་ཡིན་ན་འདྲ་ཡང་ན་གཞན་པ་དེ་འདྲའི་སྒང་བཟོས་མྱོང་ཡོད་ན། ཉི་མ་ལོ་གསར་ལབ་ན་ད་ལོ་གསར་གུ་གལ་སར་ཆི་ལ་ལོ་གསར་བླུགས་ན་ལོ་གསར་གྱི་སྐོར་ལ་ད་མཐོང་གི་རེད་བ། རེད་རེད། དེ་སར་འཚོལ་ཞིབ་ནང་ལ་ད་ཡོད་རེད་བ། ཡིན་ན་ཡང་འགུལ་རིས་དང་ཨ་ནི་པར་དང་ཨ་ནི་འདི་འདྲའི་དམིགས་བསལ་གྱི་དེ་འདྲའི་བཟོས་མྱོང་ཡོད་རེད་པས། ད་ཉིན་ད་ལྟ་བར་དུ་ད་ལྟ་དེ་འདྲ་ཡོད་མ་རེད་ལགས། ལགས། ད་ལྟ་དེ་ང་ཚོ་གི་ཨེ་ནི་མེ་ཤན་འགུལ་རིས་གསུང་གི་འདུག་ཁྱེད་རང་གི་འོ་དེ་དེ་ས་ཁྱེད་རང་གི་ལྟ་དུས་ཙམ་པ་ལ་བོད་པ་ཡིན་པ་བོད་ཆས་གོན་ཨ་ནི་ང་ཚོ་འཆམ་འཁྲབ་ཀྱི་ཡོད་པ་དང་བོད་པའི་སྡེར་ཁ་དང་ཚང་མ་མཐོང་གི་རེད་ལགས། ལགས་སོ། ཨ་ནི་དེའི་ནང་ལ་ཡ་བསོད་ནམས་ལགས་ཀྱིས་ཁ་སང་ང་འགྲེལ་བཤད་བརྒྱབ་དུས་སྐབས་ལ་ཡ་དབང་པོ་སྐྱོན་ཅན་ལབ་ན་འདྲ་ཁོང་ཚོ་གི་ཆེད་དུ་ཡ་དམིགས་བསལ་གྱི་བསམ་བློ་བཏང་བྱས་ཤུགས་བརྒྱབ་ཡོད་གསུང་གི་འདུག་དེ་ཅིག་ངོ་སྤྲོད་ཅིག་གནང་རོགས། ལགས་འོང་། ད་དེ་ད་ལྟ་ཨ་ནི་དེ་པར་དེ་ནང་ལ་ཁྱེད་རང་གི་བོད་པ་ཁ་ཤས་བོད་པ་བོད་ལོ་གསར་བཏང་རྒྱུ་གི་པར་མཐོང་གི་རེད། དེ་ནང་ལ་ད་ཕྲུ་གུ་གཅིག་དེ་དབང་པོ་སྐྱོན་ཅན་ང་ཚོ་ཝིལ་ཆེར་ནང་ལ་ཡོད་རེད་བ། འོ་དེ་ང་ཏོག་ཙམ་གལ་ཆེན་པོ་འདུག་དྲན་གྱི་འདུག་གང་ཡིན་ཟེར་ན་ཨ་ནི་ང་ཚོ་བོད་པའི་ནང་ལ་དབང་པོ་སྐྱོན་ཅན་ཡོད་རེད་བ། ལགས། ཚོའི་སྐོར་ལ་ཏོག་ཙམ་གོ་རྟོགས་བྱེད་ཐུབ་ན་དྲན་གྱི་འདུག་རེད་བ། ཨ་ནི་སྔོན་མ་ང་རང་ཀོ་ལེཇ་སློབ་གྲྭ་འཛིན་གྲྭ་12་ཐོན་ནས་ཇ་པན་ལ་ལོ་ཁ་ཤས་བསྡད་ཡིན། དེ་དུས་སྐབས་སུ་ཨ་ནི་རྡ་རམ་ས་ལ་ལ་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཅིག་རྒྱག་གི་རེད་ལབ་ནས་གོ་སོང་རེད་བ། ཨ་ནི་ང་རང་གི་ཞལ་འདེབས་འདྲ་པོ་དུས་ཞལ་འདེབས་དེ་བརྒྱབ་ཐུབ་སོང་སློབ་གྲྭ་དེ་ལ། ད་ལྟ་སློབ་གྲྭ་དེ་ལྡེ་ར་ལྡུན་ལ་ཡོད་རེད་ལགས། ཨ་ནི་ད་ལྟ་དབང་པོ་སྐྱོན་ཅན་དེ་ང་ཚོ་བོད་པའི་ནང་ལ་ཏོག་ཙམ་གོ་རྟོགས་བྱས་ཏེ་ཏོག་ཙམ་གལ་ཆེན་པོ་འདུག་དྲན་གྱི་འདུག་རེད་བ། ཨ་ནི་ད་ལྟ་འདི་ལོ་གསར་གྱི་འདི་ལ་ཨེ་ནི་མེ་ཤན་ནང་ལ་བོད་པ་ཕྲུ་གུ་ཁ་ཤས་བཏོན་ཡོད་རེད། འདི་ནང་ལ་ཕྲུ་གུ་གཅིག་འདི་ཝིལ་ཆེར་ནང་ལ་ཡོད་རེད། འོ་དེ་ང་ཏོག་ཙམ་གལ་ཆེན་པོ་འདུག་དྲན་གྱི་འདུག་ལགས། ལགས་སོ། འདི་ཚོ་བཟོ་དུས་སྐབས་དེ་ལ་འདི་འདྲའི་ཞིབ་ཚགས་དང་རྒྱབ་ལྗོངས་ཀྱི་ད་ཆུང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 ་གི་རིགས་འདི་ཚོ་ཚང་མ་ལ་དོ་སྣང་ཞེ་པོ་ཆེན་པོ་བྱས་ཡ། འདི་ཚོ་ཡ་བསོད་ནམས་ལགས་ཀྱིས་དགོངས་པ་ག་འདྲས་བཞེས་ཡིན་ན། དེ་ཚོ་ཅིག་སྤྱི་ཚོགས་ནང་ལ་ག་དུས་ཡིན་ན་ཡ་ལས་ཀ་ག་རེ་བྱས་པ་ཡིན་ན་ཡ་དེའི་རྒྱབ་ལྗོངས་ཀྱི་ཞིབ་ཚགས་དེ། ལགས། ཨ་ནི་ང་ཚོ་དེ་བཟོ་ཡ་དེ་ད་དེ་རིང་ཁྱེད་རང་ཚོ་གཟིགས་ཀྱི་རེད་བ། ཨ་ནི་ཡིན་ནའི་ང་ཚོ་བཟོ་ཡ་དེ་ད་ཟླ་བ་མང་པོ་འགོར་སོང་རེད་བ། ཨ་ནི་དཔེར་ན་ཆ་བཞག་ན་སྡེར་ཁ་དེ་སྡེར་ཁ་ནང་ལ་ག་རེ་ག་རེ་དགོས་རེད། ལུག་མགོ་དགོས་རེད། ག་རེ་དགོས་རེད་ལབ་ནས་ཨ་ནི་བོད་ཆས་གོན་མཁན་དེ་ཚོ་བོད་པའི་བུ་མོ་ཡིན་ན་དུག་ལོག་འདི་གོན་དགོས་རེད། བུ་ཡིན་ན་དུག་ལོག་འདི་གོན་ཡོད་རེད་ལབ་ནས་དེ་ང་ཚོ་ཟླ་བ་མང་པོ་འགོར་སོང་། ཨ་ནི་ལས་ཀ་བྱེད་མཁན་ང་རང་གཅིག་པོ་མ་རེད། ཨ་ནི་ང་རང་གི་ལས་བྱེད་པ་དབྱིན་ཇི་དང་རྒྱ་མི་ཁ་ཤས་ཡོད་རེད། ད་ང་ཚོ་ཚང་མས་མཉམ་དུ་བྱས་ནས་ཨ་ནི་ལགས་འོང་། ད་དེ་དཔེ་ཌི་ཊེལ་ཞེ་པོ་ཡོད་རེད། ཁྱེད་རང་གཟིགས་ན་ད་རེད་བ། ཨ་ནི་བོད་པའི་དར་ལྕོག་འདྲ་བོ་དང་ཚང་མ་ཡོད་རེད་ལགས། ལགས་སོ་ལགས་སོ། ཨ་ནི་བསོད་ནམས་ལགས་ཀྱིས་ང་ཚོའི་ད་ཨ་མི་རི་ཀ་གཙོ་བྱས་པ་གི་ཡ་རྒྱལ་སྤྱིའི་རྒྱལ་ཁབ་མང་པོ་གི་ནང་ལ་བོད་པ་གི་གཞོན་སྐྱེས་མང་པོ་ཡོད་པ་ནང་བཞིན་གྱི་ཁོ་ཚོ་ལ་ཡ་གནས་ཚུལ་འདིའི་སྒང་ལ་འགྲེལ་བཤད་རྒྱག་ཡ་དེ་ངེད་གཉིས་ལས་རིམ་འདི་ལས་རིམ་གཞན་པ་ཅིག་གི་ནང་ལ་ཡ་དབྱིན་ཇི་སྐད་ཀྱི་ནང་ནས་འགྲེལ་བཤད་རྒྱག་ཡ་གི་ལས་རིམ་གི་བཟོ་ཡ་གི་འཆར་གཞི་ཅིག་ཡོད། ད་ག་ནང་བཞིན་གྱི་ད་ལྟ་རྣམ་པ་ཚོས་ད་ང་ཚོའི་ཨ་རིའི་ཤར་ཕྱོགས་གི་ད་ལྟ་ཆུ་ཚོད་ཉིན་གུང་གི་རྗེས་ཀྱི་ཆུ་ཚོད་དང་པོ་འདྲ་བོ་ནས་ཨ་ནི་ང་ཚོའི་གུ་གལ་འཚོལ་ཞིབ་བྱེད་ས་གི་ནང་ལ་དབྱིན་ཇི་གི་ནང་ལ་Tibetan New Year བྲིས་ན་འགྲིག་གི་ཡོད་པ། ཡ་ལོ་གསར་བྲིས་ན་ཡང་འགྲིག་གི་ཡོད་པ། དེ་འདྲ་བྱས་འཚོལ་བ་ཡིན་ན་ ཨ་ནི་དེའི་སྒང་ལ་ད་བོད་པ་གི་ལོ་གསར་གི་འགུལ་རིས་དང་ཨ་ནི་པར་ཨ་ནི་རང་བཞིན་གྱིས་གུ་གལ་གི་ནང་ལ་དེ་ཤར་ཡོང་གི་ཡོད་པ་དེ་ཁོ་ཚོ་གུ་གལ་གི་དམིགས་བསལ་གི་བོད་པ་ལ་ད་ལེགས་སྐྱེས་ལབ་ན་འདྲ། ཨ་ནི་དམིགས་བསལ་གི་ཡ་བསོད་ནམས་ལགས་དང་ཁོང་རྣམ་པ་གི་ཤུགས་རྒྱབ་བྱས་ཨ་ནི་དེ་ཡོང་བཞག་འདུག་ཨ་ནི་དེ་རིང་དྲ་སྣང་གི་བོད་འདི་ནས་མཚམས་འཇོག་དགོས་བྱུང་སོང་། བསོད་ནམས་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ལོ་གསར་ལ་བཀྲ་ཤིས་བདེ་ལེགས།